ད་བཞི་པ་བདག་སྒྲ་ཟེར་དེ་རེད་བ། བཞི་པ་བདག་པོའི་སྒྲ་འཆད་པའི་ཕྱིར། གོང་མའི་གི་ནི་མ་མཐའ་ན། པུལིང་ག་ཡི་སྒྲ་མེད་པ། དེ་ལ་པུལིང་ག་བཞག་ན། བདག་པོའི་ས་ནི་ཤེས་པར་བྱ་ཟེར། ཡང་མིང་གང་ཡང་རུང་བའི་གི་མ་མཐའ་ན་ཟེར་ནས། གོང་མའི་གི་ནི་མ་མཐའ་ན། མིང་གཅིག་གི་མཐའ་ལ། པུལིང་ག་ཡི་སྒྲ་མེད་པ། འདིའི་སྐབས་ཀྱི་པུལིང་ག་ཞེས་པ་དེ་ད་རྒྱ་གར་སྐད་རེད་དོ། བོད་སྐད་ནང་བསྒྱུར་བ་ཡིན་ན་སྐྱེས་པའི་རྟགས་ཟེར་གི་རེད། པུ་ཞེས་པ་དེ་པུ་རུ་ཁ་ཟེར། པུ་རུ་ཤ་ཟེར་ན་སྐྱེས་པ་ཟེར་གི་འདུག་ལིང་ག་ཞེས་པ་རྟགས་ཀྱི་དོན་བྱེད། དེ་བཟོ་དུས་སྐྱེས་པའི་རྟགས་ཟེར་ན་འདྲ། ཡང་མིན་ན་ཕོ་ཡི་རྟགས་ཟེར། ད་འདི་བདག་སྒྲ་དེ་ལ་ཕོ་རྟགས་ཟེར་ནས་མིང་བཏགས་བཞིན་འདུག་བ། སྐྱེས་པའི་རྟགས། ཁོ་ལ་སྐྱེས་པའི་རྟགས་ཟེར་ནས་མིང་བཏགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། ད་དེ་ལ་མཁས་པ་ཚོ་བཤད་སྟངས་མི་འདྲ་བ་ཁག་ཁ་ཤས་ཤིག་སླེབས་ཡོད་ས་རེད། དེའི་ནང་ནས་ད་ལྟ་པུལིང་ག་ཟེར་མཁན་དེ། ཨ་ལེ་པུལིང་ག་ཞེས་པ་ཁོ་རང་སྒྲ་དེ་ཅི་འདྲ་ཟེར་གྲུབ་པ་རེད་ཟེར་ན། ད་སཾ་སྐྲྀ་ཏ་གི་སྒྲ་སྒྲུབ་བྱེད་ཡོད་རེད་བ། དེ་ཁ་ཤས་ཀྱིས་ནི་མཁས་པ་རིགས་གཅིག་གིས་གསུངས་ནས་པུ་ཞེས་པ་དེ་པུ་རུ་ཤ་ཟེར་མཁན་དེ་རེད། པུ་རུ་ཤ་པུ་རུ་ཁ་ཟེར། ད་ཁ་ཤས་ཤ་ཟེར་ཀློག་གི་འདུག་ཁ་ཤས་ཁ་ཟེར་ཀློག་གི་འདུག་བ། ཤ་ལོ་ཀ་དེ་ལ། འདི་ནི་པུ་རུ་ཤ་ཟེར་མཁན་དེ་ནི་འདི་ལ་སྐྱེས་པ་ལ་གོ་གི་རེད་ཟེར་བ། རྒྱ་གར་ལེགས་སྦྱར་སྐད། དེ་བྱེད་དུས་ནི་ལིང་ག་ནི་ཁོ་རྟགས་ལ་གོ་བ་བྱེད། དེ་བཟོ་དུས་སྐྱེས་པའི་རྟགས་ཟེར་ནས། ཨ་ནི་ཡང་མིན་ན་ཕོ་ཡི་རྟགས་ཟེར་བ། དེ་འདྲ་རེད་ཟེར་ནས། འགྲེལ་པ་རྒྱག་སྟངས་གཅིག་རེད། ད་དེ་བྲག་ཐུར་རིན་པོ་ཆེ་ལ་སོགས་པའི་དགོངས་པ་འགྲེལ་སྟངས་དེ་དེ་འདྲ་རེད། ད་དེ་ཕལ་ཆེར་པུལིང་ག་ཞེས་པ་དེ་སྐྱེས་པའི་རྟགས་ཡིན་པ་དེ། སི་ཏུ་དང་བྲག་ཐུར་གཉིས་ཀ་མཐོང་གི་ཡོད་རེད། དེ་ནས་ད་དེ་ལ་མི་འདྲ་བ་གཅིག་དགོངས་པ་འགྲེལ་ཚུལ་གཞན་པ་གཅིག་གིས། དངུལ་ཆུ་ཡབ་སྲས་དེ་རེད། དངུལ་ཆུ་ཡབ་སྲས་ཀྱིས་གསུངས་ནས་འདིའི་སྐབས་ཀྱི་པུ་ཞེས་པ་པུ་དེ། དེ་ནས་པུ་ཏྲ་ལ་སོགས་པའི་པུ་དེ་ལ་གོ་གི་རེད། དེ་པུ་ཏྲ་ཟེར་ཡོང་དུས་ད་ད་ལྟ་དེ་པ་སྡེ་ཟེར་དེ་གོ་གི་རེད་ཟེར་བ་རེད། འདིའི་སྐབས་ཀྱི་པ་ཞབས་ཀྱུ་པུ་ཟེར་མཁན་དེ་པ་སྡེ་རང་ལ་བྱེད། ག་རེ་རེད་ཟེར་ན་ད་ཁོང་རྣམ་པ་ཚོ་དེ་ཁུངས་ཀྱི་དྲངས་གི་འདུག་ཁུངས་དེ་ཕལ་ཆེར་སྒྲ་ཙནྡྲ་པ་ཡིན་ས་ཡོད། དབྱངས་ཅན་སྒྲ་མདོ་རེད་ཤག་དབྱངས་ཅན་སྒྲ་མདོ་གི་སྐབས་ཟེར་ནི། ཀུ་ཙུ་ཏྲུ་ཏུ་པུ་སྡེ་པ་རྣམས་སོ་ཟེར་ནས། ཨ་ནི་དེའི་ཚིག་ཅིག་ཡོད་རེད་ཟེར་བ། དེའི་སྐབས་ཀྱི་ནི་ཀུ་ཙུ་ཏྲུ་ཏུ་པུ་ཟེར་ཡོང་དུས་དེ་སྡེ་པ་སོ་སོ་གི་མིང་རེད། ཀུ་ཞེས་པ་དེ་ཀ་སྡེ་གི་མིང་བྱས། ནི་ཙུ་ཟེར་མཁན་དེ་ཙ་སྡེ་གི་མིང་། ཏྲུ་ཟེར་ཏྲ་སྡེ་གི་མིང་། ཏུ་ཞེས་པ་དེ་ཏ་སྡེ་གི་མིང་། པུ་ཞེས་པ་པ་སྡེ་གི་མིང་རེད་ཟེར་བ། དེ་ད་ལྟ་དངུལ་ཆུ་ཡབ་སྲས་ཀྱི་དགོངས་པ་འགྲེལ་ཚུལ་དེ་འདྲ་རེད་ཤག་ད་དེ་བཟོ་དུས། དེ་དབྱངས་ཅན་སྒྲ་མདོ་དེ་མ་དེ་ལ་ཁུངས་གཏུགས་ནས་དེའི་སྐབས་ཀྱི་པ་ཞབས་ཀྱུ་པུ་ཟེར་མཁན་དེ་པ་སྡེ་ལ་གོ་དགོས་ཀྱི་འདུག་བ། དེ་ནང་བཞིན་ད་ལྟ་འདི་སུམ་ཅུ་པའི་སྐབས་སུ་པུལིང་ག་ཞེས་པའི་པུ་དེ་ཡང་པ་སྡེ་ལ་གོ། པ་སྡེ་ནས་འབྱུང་བའི་ལིང་ག་ཞེས་པ་རྟགས་རེད་བ། པ་སྡེ་ལས་འབྱུང་བའི་རྟགས་ཟེར་ལབ་དགོས་རེད། ད་པ་སྡེ་ལས་འབྱུང་བའི་རྟགས་ཟེར་བྱས་ན་ནི། པ་བ་མ། ན་རོ་ཡོད་མཁན་པོ་བོ་མོ། རེད་བ། ན་རོ་ཡོད་མེད་པ་བ་མ་ཟེར་བ། དེ་ཚང་མ་ད་པ་སྡེ་ནས་འབྱུང་བའི་རྟགས་ཆགས་ཀྱི་འདུག་བ། འོ་དེ་འདྲ་ཡིན་ཙང་ནི་འདི་དེ་དག་ཐམས་ཅད་བདག་སྒྲ་རེད་ཟེར། པ་སྡེ་ནས་འབྱུང་བའི་རྟགས་ཞེས་པ་ལ་གོ་དགོས་རེད་གསུངས་ནས། འགྲེལ་སྟངས་གཅིག་དེ་རེད་འདུག་འོ་ཡ། ད་ད་ལྟ་སྐབས་སུ་བབ་པ་ང་ཚོ་དེ། པུལིང་ག་ཞེས་པ་དེ་ལ་ཁོ་བོད་སྐད་ནས་ཚུར་བསྒྱུར་ཡོང་དུས་ལ་དེ་ནི་ཁོ་སྐྱེས་པའི་རྟགས་ཟེར་མཁན་གཅིག་ཡང་མིན་ན་པ་སྡེ་ནས་འབྱུང་བའི་རྟགས་ཟེར་ནས་གོ་བ་ལེན་སྟངས་ཁག་གཉིས་ཆགས་སོང་བ། དེ་གཉིས་རེད་ཤག་ད་དེའི་ནང་ནས། སྔས་མ་ངས་འདི་སུམ་རྟགས་ཀྱི་དེབ་དེ་བྲིས་པའི་སྐབས་སུ་ད་ལྟ་དངུལ་ཆུ་གིས་གསུངས་པ་དེ་ནང་བཞིན་བཟོ་ནས་བྲིས་ཡོད། འོ་སྐབས་དེ་དུས་ད་ང་རང་གི་སེམས་ལ་ཡོད་དེ། པ་སྡེ་ནས་འབྱུང་བའི་རྟགས་ཟེར་ནས་ཡོད་ས་རེད་དྲན་རེད་བ། ག་རེ་རེད་ཟེར་ན་ནི་དེ། པ་སྡེ་ནས་འབྱུང་ན་རོ་ཡོད་མེད་པ་བ་མ་དེ་ཚང་མ་བདག་སྒྲ་ཡིན་ཟེར་དགོས་ཀྱི་འདུག་བ། དེ་ཡིན་ཙང་པ་སྡེ་ནས་འབྱུང་བའི་རྟགས་ཟེར་ན་དངོས་གནས་ཡག་པོ་འདུག་བསམ་ནས། ད་འདི་ངས་བརྩམས་པའི་དེ་སུམ་རྟགས་ཀྱི་དེབ་དེ་ནང་ལ་ཡང་ཁོ་དངུལ་ཆུ་གི་རྗེས་སུ་འགྲོ་ནས་བྲིས་ཡོད་རེད། དེ་ནས་ད་ཕྱིས་སུ། སྐབས་དེ་དུས་ད་སི་ཏུ་པཎ་ཆེན་གྱིས་གསུངས་པ་དེ་ལ་བལྟས་ཚེ་ནི། དགག་པ་འདྲ་ཞིག་བྲི་ཁ་ཆེ་རེད་བ། ད་ཡིན་ན་ད་ཕྱིས་སུ་ནི། དེ་གློག་ཤེས་རབ་ས་དེ་ཁ་ཚུགས་ངས་ཞིག་ལབ་ཡིན་པ་ཆབ་མདོ་ཤེས་རབ་ཡོད། ཆབ་མདོ་ཤེས་རབ་ཀྱིས་དེ་དེའི་ཐོག་ལ་དཔེ་ཡག་པོ་ཅིག་གསལ་བཤད་བྲིས་གནང་འདུག་དེ་ད་ཁོང་དཔེ་མཁས་པ་ཆེན་པོ་རེད་ད། དཔེ་འདྲ་འདྲ་ཡག་པོ་བྲིས་འདུག་དེ་དུས་གཞི་ནས་ང་དེ་སི་ཏུ་གི་དགོངས་པ་དངོས་གནས་ནི་དེ་དུས་རག་རེད་ད། འོ་ད་སི་ཏུ་དེ་ཁག་མ་ཡོད་ཟེར་བསམ་ས་ཞིག་རེད་བ། དེ་གསུང་ཡ་དེ་དངོས་གནས་ད་དགོས་པ་རྒྱུ་མཚན་ཆེན་པོ་ཡོད་ཟེར་བསམ་པ་གཞི་ནས་དྲན་རེད། ད་དེ་བྱེད་དུས་ནི་སི་ཏུ་གིས་གསུངས་པ་ནང་བཞིན་ད་དེ་རིང་ང་ཚོ་སི་ཏུ་གསུངས་པ་ནང་བཞིན་འགྲོ་གི་ད། སི་ཏུ་གིས་ནི་པུ་ལིང་ག་ཞེས་པ་དེ་སྐྱེས་པའི་རྟགས་ཟེར་གི་འདུག་བ། དེ་བྲག་ཐུར་དུ་གཉིས་ཀ་སྐྱེས་པའི་རྟགས་ཟེར་བ་དེ་འགྲིག་པ་རེད། གཅིག་པ་རེད། ད་སྐྱེས་པའི་རྟགས་ཟེར་དགོས་པའི་རྒྱུ་མཚན་ནི་ཁོ་ཕོ་ཡི་རྟགས་ཟེར་བ། ཕོ་ཡི་རྟགས་ག་རེ་བྱས་ནས་ཟེར་རེད་ཟེར་ཡོང་དུས་ད་དེ་ལ་ཨ་ནི་ཕལ་ཆེར་ཡང་བྲག་སྲིན་གཉིས་དུ་དགོངས་པ་འགྲེལ་སྟངས་མི་འདྲ་བ་དེ་ནས་ཆགས་ཡོད་ས་རེད། རྩ་བའི་པུ་ལིང་ག་ཞེས་པ་དེ་ཕོ་ཡི་རྟགས་ཟེར་བ་དེ་གཅིག་པ་བྱས། ཨ་ནི་ཁོ་ལ་ཕོ་ཡི་རྟགས་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། ད་བྲག་སྟོད་རིན་པོ་ཆེ་གི་དགོངས་པ་འགྲེལ་སྟངས་བྱས་ན། དོན་གྱི་བརྗོད་བྱ་དོན་གྱི་ཕོ་ཡི་རྟགས་རེད་བ། དེ་ནི་ག་བ་གསལ་གོ་རེད་ཟེར་ན། བྲག་སྟོད་རིན་པོ་ཆེ་རང་གི་མར་ཚིག་དེ། བདག་སྒྲ་འདི་ཁ་ཐུག་དེ་གསལ་གི་མི་འདུག་དེ་འོག་ཚེ་ལ་ནི་དགག་སྒྲ་བཤད་པའི་ཁ་ཐུག་དེ་གསལ་ཡོང་གི་འདུག་བ། དགག་སྒྲ་ཁ་ཐུག་དེ་ལ་ནི་བྲག་སྟོད་རིན་པོ་ཆེ་འདི་འདྲའི་ཅིག་གསུང་ཡོང་གི་འདུག་འོ་དེས་ན་པ་བ་པོ་ཅན་རྣམས་ལ་ཕོ་རྟགས་ཞེས་བརྗོད་པ་ནི་བྱ་བ་དང་གནས་ལ་སོགས་པའི་སྒོ་ནས་དོན་ཕོ་བརྗོད་པ་ལ་ཡི་གེ་དེ་དག་དམིགས་བསལ་རེ་གཉིས་མ་གཏོགས་པ་ཐམས་ཅད་ལ་སྦྱོར་བའི་རྒྱུ་མཚན་གྱིས་ཡིན་ཏེ་ཟེར་རེད། དཔེར་ན་རྟ་པ། ཁ་ལོ་བ། བྱེད་པ་པོ། སྨ་ར་ཅན་ལྟ་བུའོ་ཟེར། འོན་ཀྱང་ལྷ་ཞེས་བྱ་བ་ཕོ་མོ་གཉིས་ཀའི་སྤྱི་བརྗོད་པ་ཡིན་པས་རེ་རེའི་རྟགས་སུ་མི་འགྱུར་བ་ལ། ལྷ་མོ་ཞེས་བྱ་བའི་བརྡ་དང་མཚུངས་ན་ལྷ་ཞེས་པ་དེ་ཕོ་རུ་གོ་དགོས། ལྷ་དང་ལྷ་མོ་ཟེར། ཕར་ཕྱོགས་དེ་ལྷ་མོ་ཟེར་ནས་བརྡ་མཉམ་པོ་ཚུགས་སོང་ན་དེའི་སྔོན་གྱི་ལྷ་དེ་ཕོ་རང་ལ་གོ་འགྲོ་རེད། སྤྱིར་ལྷ་ཟེར་ཡོང་དུས་ཕོ་མོ་གཉིས་ཀ་ལ་གོ་ཆོག་རེད་ཟེར་བ། དེ་ནང་བཞིན་བུ་ཟེར་ལབ་ཡོང་དུས་ལ་ཕོ་མོ་གཉིས་ཀ་ལ་གོ་གི་རེད་གསུང་གི་འདུག་བུ་ཞེས་པ་དེ། ད་བུ་དང་བུ་མོ་ཟེར་སོང་ན་དེའི་སྐབས་ཀྱི་བུ་དེ་ནི་ཕོ་ལ་གོ་གི་རེད། ད་ག་ནང་བཞིན་ང་ཚོ་མི་ཟེར་ན། ཕོ་མོ་གཉིས་ཀ་སྤྱི་ཆགས་ཀྱི་མིང་རེད་བ། མི་དང་མི་མོ་ཟེར་སོང་ན། དེའི་སྐབས་ཀྱི་མི་དེ་ཕོ་ལ་གོ་གི་རེད། དེ་ནང་བཞིན་ད་ཀླུ་ཞེས་པ་དེ་ཡང་ཕོ་མོ་གཉིས་ཀ་ལ་གོ་ཆོག་ར། ཀླུ་དང་ཀླུ་མོ་ཟེར་ཡོང་དུས་དེའི་སྐབས་ཀྱི་ཀླུ་དེ་ཀླུ་མོ་ཞེས་པའི་བརྡ་དང་མཚུངས་པ་ཡིན་ཙང་ཁོ་ཕོ་ལ་གོ་གི་རེད་ཟེར་ར། འོ་ད་དེ་འདྲའི་རེད་ཤག་དོན་དག་ད། འདིའི་སྐབས་སུ་བྲག་སྟོད་རིན་པོ་ཆེ་གི་ཕོ་ཞེས་པ་ཕོ་ཡི་རྟགས་ཟེར་ཡོང་དུས་བརྗོད་བྱ་དོན་གྱི་ཕོ་སྟོན་བྱེད་ཀྱི་སྒྲ་ཡིན་པའི་ཆ་ནས་ཕོ་ཡི་རྟགས་པུ་ལིང་ག་ཟེར་བ་རེད་གསུངས་རེད། ད་བྲག་སྟོད་དགོངས་པ་དེ་དེ་རེད་ཤག་དེ་ནས་སི་ཏུ་གིས་ད་ག་རེ་གསུངས་རེད་ཟེར་ན། སི་ཏུ་རིན་པོ་ཆེ་གིས་གསུང་ཡ་བྱས་ན་འདི་ཁ་ཐུག་དེ། པུ་ལིང་ག་ཞེས་པ་དེ་ད་ཕོ་ཡི་རྟགས། ཕོ་ཡི་རྟགས་ག་རེ་བྱས་ནས་ཟེར་བ་རེད་ཟེར་ན། ཨ་ནི་བདག་སྒྲ་དེ་ལ་རྩ་བའི་དངོས་བསྟན་གྱི་བདག་སྒྲ་ཡིན་ན། ཕོ་ཡིག་ཡིན་པས་ཁྱབ་ཟེར་ད། དེ་རེད་ཤག་དོན་དག་རྗོད་བྱེད་སྒྲ་རང་ལ་ཕར་གོ་ལེ། རྩ་བའི་དངོས་བསྟན་གྱི་བདག་སྒྲ་ཡིན་ན། བདག་སྒྲའི་གི་ཕྲད་ཡིན་ན། ཕོ་ཡི་གེ་ཡིན་པས་ཁྱབ་ཟེར་ད། ད་ག་རེ་ཡོད་རེད་ཟེར་ན་པ་དང་པ་ན་རོ་པོ་མ་གཏོགས་ཡོད་མ་རེད་གསུངས་རེད། པ་དང་པ་ན་རོ་པོ་བྱས་རེད་བ། ད་དེ་ཡིན་ཙང་ནི་བྱ་མ་ཆུང་མ་ཟེར། མ་དང་མ་ན་རོ་མོ། བ་བ་ན་རོ་བོ། འོ་དེ་ཚོ་གྲས་དེ་ནི་བདག་སྒྲ། རྩ་བའི་དངོས་བསྟན་གྱི་བདག་སྒྲ་རེད་པས་ཟེར་ན་དེ་བདག་སྒྲ་མ་རེད་གསུངས་གི་འདུག་སི་ཏུ་པཎ་ཆེན་གྱིས། འོ་དེ་འདྲ་རེད་ཤག་ད་དེ་བཟོ་དུས་ཡང་། འོ་ད་ངས་སི་ཏུ་གི་དགོངས་པ་དེ་རྗེས་མ་ཁོ་དགོངས་པ་ལེན་སྟངས་དེ་ག་རེ་ཟེར་ན་ནི་སི་ཏུ་གིས་འདི་གསུངས་ཡོད་ར། ཁོ་རང་དེ་ནང་ལ་དཔེ་ཆ་ནང་ལ། བྱ་མ་དང་ཆུང་མ་ལ་སོགས་པ་ནི་ད་ག་རེ་ཟེར་དེ། བདག་པོའི་དོན་བསྟན་པ་ཡོད་ཟེར་དེ་འདྲའི་གསུང་ཡ་འདུག་ཟེར་བ། པུ་ལིང་གར་འགྱུར་བ་ཡོད་ཟེར་བ་དེ་འདྲ་ཡོད་རེད་དེ། ཡིན་ན་ཡང་དེ་གཞུང་དོན་ལ་དཔྱད་པ་ཅུང་ཟད་ཅིག་མ་བྱས་པའི་རྟགས་རེད་གསུངས་ཡོད་ར། གཞུང་དོན་ལ་དཔྱད་པ་ཅུང་ཟད་ཅིག་མ་བྱས་པའི་རྟགས་རེད་གསུངས་ཡོད། ཁ་ཐུག་དེ་ང་ཚོ་ཁྱད་མཚར་ན་ཞིག་གོ་ཡོད་ར། ད་ང་ཚོ་གཞུང་དོན་གོ་བ་མ་ལེན་པ་རེད་དོ་དེ། དེ་ལ་དགག་པ་རྒྱག་བསྡད་དེ། ད་ག་རེ་རེད་ཟེར་ན་ནི་ཁོང་གིས། འདིའི་འོག་ལ་དགག་སྒྲ་བཤད་རེད་བ། དགག་སྒྲ་བཤད་པའི་སྐབས་སུ་སུམ་ཅུ་པའི་ནང་ལ་དེ་ལ། ཨ་ནི། སྟྲི་ལིང་ག་ཟེར་བཞིན་འདུག་བ། སྟྲི་ལིང་ག་ཞེས་པ་དེ་མོ་ཡི་རྟགས་ཟེར་གོ་རེད་བ། བྱས་ཙང་དགག་སྒྲ་ལ་མོ་ཡི་རྟགས་གསུངས་བཞིན་འདུག་བ། རྩ་བ་ནང་ལ། དེའི་གོང་དེ་ག་རང་ལ་བདག་སྒྲའི་སྐབས་སུ་ཕོ་ཡི་རྟགས་པུ་ལིང་ག་གསུངས་བཞིན་འདུག་བ། དེ་བཞག་དགོས་པ་ཡིན་ཙང་ད་འདི་རྗོད་བྱེད་ཀྱི་སྒྲ་རང་ལ་ཕར་གོ་བ་ལེན་དགོས་རེད། རྗོད་བྱེད་ཀྱི་སྒྲ་རང་ལ་ཕོ་དང་མོ་ཟེར་ནས་གོ་བ་ལེན་དགོས་རེད་མ་གཏོགས། ཨ་ནི་དེ་གོང་འོག་གཉིས་དེ་འབྲེལ་མེད་པ་ཆགས་ཀྱི་རེད་གསུངས་ནས། ད་དོན་དག་ཨ་ནི་གཞུང་དོན་ལ་བརྟག་པ་བྱས་མི་འདུག་གསུང་ཡ་དེ་གཞུང་གོང་འོག་གཉིས་དེ་སྒྲིག་ཐུབ་མི་འདུག་གསུང་ཡ་རེད་དོ། ད་དེ་འདྲ་བཟོ་དུས་དངོས་གནས་ད་སི་ཏུ་གི་དགོངས་པ་ནང་བཞིན་ང་ཚོ་གཞུང་གོང་འོག་གཉིས་དེ་གཅིག་བསྒྲིགས་པ་ཡིན་ན། དེ་ནི་གཞི་ནས་ཡ། ད་པུ་ལིང་ག་ཟེར་བདག་སྒྲའི་སྐབས་ཀྱི་དངོས་བསྟན་གྱི་ཕྲད་དེ་ལ་ཕོ་ཡི་རྟགས་རང་ཡིན་པ་རེད་བ། པ་ན་རོ་པོ་དང་པ་གཉིས་པོ་གཅིག་པོ་ཡིན་པ་ཞིག་ཟེར་ན་འདྲ། ད་རྩ་བའི་དངོས་བསྟན་དེ་ལ་ནི་ཕོ་ཡི་རྟགས་པུ་ལིང་ག་ཞེས་པ་དེ། ཕོ་ཞེས་པ་དེ་ནི་རྗོད་བྱེད་སྒྲ་ཡི་ཕོ་རང་ལ་གོ་དགོས་ཀྱི་འདུག་བསམ་བསམ་ཞིག་བརྗོད་བྱ་དོན་ལ་ཕར་གོ་སོང་ན་ཧ་ཅང་གི་འབྲེལ་བ་ཞེ་དྲག་ཆགས་ཀྱི་མི་འདུག་བ། དེ་ཙམ་གྱི་འབྲེལ་བ་ཆེན་པོ་མ་ཆགས་ངེས་ལ་ཞིག་རེད་ཤག་འོ་དེ་བཟོ་དུས་དེ་ནི། སི་ཏུ་གི་དགོངས་པ་དེ་ཕལ་ཆེར་གཞུང་གོང་འོག་གཉིས་དེ་བསྒྲིགས་པ་ཡིན་ན། རེད་བ། ད་གཞུང་གོང་འོག་བསྒྲིགས་ཡོང་དུས་བདག་སྒྲ་ལ་ག་རེ་བྱས་ནས་པུ་ལིང་ག་བཏགས་པ་རེད་ཟེར་དེ་རྒྱུ་མཚན་བཤད་དགོས་རེད་བ། ཨ་ནི་དེའི་འོག་གི་དགག་སྒྲའི་སྐབས་སུ་ག་རེ་བྱས་ནས་ཁོ་མོ་ཡི་རྟགས་ཟེར་ནས་མིང་བཏགས་པ་རེད། སྟྲི་ལིང་ག་སྟྲི་ལིང་ག་ཞེས་པ་བོད་སྐད་དུ་བསྒྱུར་ཡོང་དུས་མོ་ཡི་རྟགས་ཟེར་གི་འདུག་བ། མི་འདི་དགག་སྒྲ་ལ་ག་རེ་བྱས་ནས་མོ་རྟགས་ཟེར་བ་རེད། བདག་སྒྲ་ལ་ག་རེ་བྱས་ནས་ཕོ་རྟགས་ཟེར་བ་རེད་ཟེར་ནས། ཨོ་ད་དེ་གཞུང་གོང་འོག་གཉིས་ལ་རྒྱུ་མཚན་ལ་བསམ་བློ་ཅིག་བཏང་ཡོང་དུས་དེ་ནི་དངོས་གནས་སི་ཏུ་གིས་གསུངས་པ་དེ་ད་རྗོད་བྱེད་སྒྲ་ཡི་ཕོ་རང་ལ་གོ་དགོས་ས་རེད་བསམ་བསམ་ཞིག་རེད་བ། ཨོ་དེ་འདྲ་རེད་ཤག་ད་ཡིན་ན་སི་ཏུ་གིས་གསུངས་པ་དེ་ལ་དངོས་བསྟན་དེ་པ་དང་པོ་གཉིས་གཅིག་པ་ཡིན་གསུངས་འདུག་ད་དེ་ཡིན་ན་དོགས་པ་ག་རེ་སླེབས་ཀྱི་འདུག་ཟེར་ན། ཅ་ན་ཅན་དེ་ག་རེ་བྱས་ནས་མ་བསྟན་པ་རེད། ཅ་ན་ཅན་དེ་འོ་ནི་བདག་པོ་གི་དོན་བསྟན་པ་ལ་འཇུག་རྒྱུ་འདུག་ག་བདག་པོའི་དོན་བསྟན་པ་འཇུག་རྒྱུ་ཡོད་པ་གང་ཞིག་ཁོ་རང་སྒྲ་ཡི་ཆ་ནས་ཕོ་རེད་བ། ཅ་ ཅ་དེ་ཕ་ན་རོ། ཅ་དེ་ཕོ་ཡི་གེ་རེད་བ། དེ་ཡིན་ཙང་དེ་ནི་ཅ་ན་ཅན་ཟེར་མཁན་དེ་ཡང་འདིའི་སྐབས་ཀྱི་དངོས་བསྟན་གྱི་ཕྲད་དེ་ག་རེ་བྱས་ནས་རེད་མི་འདུག་དེ་དྲི་བ་དྲི། ད་གལ་སྲིད་ཡིན་ན་ཡང་དེ་ལ་རྗེས་འཇུག་ན་འདུག་ག་ཟེར་ན། དེ་ནི་ཕ་ཆུ་པ་དང་པ་ན་རོ་པོ་གཉིས་པོ་ལ་ཡང་རྗེས་འཇུག་ག་དོན་གྱི་མཐའ་དགོས་པ་རེད་བ། རེད། དེ་ཡིན་ཙང་དེ་ཙམ་གྱིས་ཡང་ཁོ་ཤན་འབུམ་ལ་དེ་བཟོ་ཐུབ་ཀྱི་མི་འདུག་ད་དོགས་པ་གཙོ་བོ་དེ་ཨ་ནི་ཅ་ན་ཅན་ཞེས་པ་དེ་བདག་སྒྲ་ལ་འཇུག་པའི་སྐབས་འདུག་ག་ཁོ་མིང་གང་ཡང་རུང་བའི་མཐའ་ལ་སྔར་མེད་པ་གསར་དུ་སྦྱར་བ་དེའི་ཚེ་བདག་པོའི་གི་དོན་བསྟན་པ་ཡིན་པ། དེའི་སྐབས་ལ་པུ་ལིང་ག་ཡི་སྒྲ་ཡིན་པ་རེད་བ། ད་དེ་འདྲ་ཅིག་ཡིན་ན་ཁོ་རྩ་བའི་དངོས་བསྟན་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ནས་དོགས་པ་གཅིག་དེ་སླེབས་ཀྱི་འདུག་འོ་དེ་འདྲ་རེད་ཤག་དེ་ད་གཙོ་བོ་དང་གི། ས་ཐོབ་ཀྱི་དགོངས་པ་ནང་བཞིན་བྱས་ན་པུ་ལིང་ག་ཞེས་པ་དེ་རྗོད་བྱེད་ཕོ་ཡི་སྒྲ་རང་བྱས། རྗོད་བྱེད་ཕོ་ཡི་སྒྲ་གང་ཡང་རུང་བ་གཅིག་མིང་གཅིག་གི་མཐའ་ལ་སྔར་མེད་པ་གསར་དུ་སྦྱར་བ། གོང་མིང་གི་ནི་མ་མཐའ་ན་པུ་ལིང་ག་ཡི་སྒྲ་མེད་པ་ཟེར་བ། མིང་གཅིག་གི་མཐའ་ལ་ཁོ་སྔར་མེད་པ་བྱས། དཔེར་ན་རྟ་ཞེས་པའི་མིང་གཅིག་ཡོད་རེད་བ། རྟ་ཞེས་པའི་མིང་དེ་གི་མཐའ་ལ་དང་པོ་ནི་པ་པོ་ལ་སོགས་པ་གང་མེད་པ་རེད་བ། ད་མེད་པ་ལ་ཁོ་གསར་དུ་ཕར་བཞག་ནས་པ་ཟེར་ནས་བྲིས་བཞག་ན་དེ་ནི་རྟ་པ་ཟེར་ཆགས་འགྲོ་དོ། རྟ་པ་ཟེར་བྲིས་ཡོང་དུས་རྟ་ཞོན་མཁན་འདྲ་བོ་དང་། རྟ་བཙོང་མཁན་འདྲ་བོ་དང་དེ་ཚོ་ལ་གོ་འགྲོ་གི་འདུག་བ། དེ་ཡིན་ཙང་དེ། པུ་ལིང་དེ་ལ་པུ་ལིང་ག་བཞག་ན་བདག་པོའི་ས་ནས་ཤེས་པར་བྱ། ཁོ་ནི་བདག་པོ་གི་གང་ཟག་འདྲ་ཞིག་འོ་དེ་འདྲ་ཞིག་བསྟན་ཡོང་གི་འདུག་བ། དེ་གི་ཆ་ནས་ད་དེ་ལྟ་བུ་ཅིག་ལ་ནི་བདག་སྒྲ་ཟེར་རེད། ཡང་མིང་གི་མཐའ་ན་ཡོད་པའི་པ་པོ་ཡོངས་ཚད་ཐམས་ཅད་བདག་སྒྲ་ཡིན་པས་ཁྱབ་པ་མི་འདུག་བ། དཔེར་ན་བུམ་པ་ཞེས་པ་ལྟ་བུ་ཡིན་ན་དེ་མིང་དེ་གི་ཆ་ཤས་ཙམ་རེད་མ་གཏོགས། དེ་སྔར་མེད་པ་གསར་དུ་སྦྱར་ནས་ཁོ་བདག་སྒྲ་བསྟན་འགྲོ་བ་ཅིག་མི་འདུག་བ། དེ་རེད་ད། དེའི་སྐབས་སུ་ང་ཚོ་ཤེས་དགོས་ཡ་གཙོ་བོ་དེ་ནི། འོ་འདི་ཆགས་ཀྱི་འདུག་ད། མིང་རྐྱང་དང་ཨ་ནི་བདག་སྒྲ་གི་པ་པོ་དེ་ཚོ་ཁྱད་པར་ཤེས་དགོས་ཡ་དེ་རེད་ཤག་དེ་ནི་བོད་ཟེར་ན་མིང་རྐྱང་རེད་བ། དེ་གི་མཐའ་ལ་བདག་སྒྲ་པ་ཟེར་བྲིས་བཞག་ན་དེ་ནི་བོད་པ་ཟེར། མི་གཅིག་བསྟན་ཡོང་གི་འདུག་བ། གང་ཟག་གཅིག་འོ་བོད་པ་ཟེར་འགྲོ། འོ་དེ་ག་ནང་བཞིན་ནི་ག་རེ་རེད། གད་རྒྱག་མཁན་གྱི་མཐའ་ལ་གད་ཞེས་པ་དེ་གི་མཐའ་ལ་པ་ཞིག་བྲིས་བཞག་ན་གད་པ་ཟེར། གད་རྒྱག་མཁན་གང་ཟག་ལ་གོ་འགྲོ་རེད་བ། འོ་གད་པ་ཟེར་དེ་རེད། དེ་ནས་དབུ་མ་ཞེས་པ་དེ་གི་མཐའ་ལ་པ་བྲིས་ན་དབུ་མ་པ་ཟེར་ཡང་གང་ཟག་ལ་ཚུར་གོ་ཡོང་གི་འདུག་བ། འདིའི་རིགས་ཅན་དེ་ལ་ད་བདག་སྒྲ་ཟེར། འོ་ཡ་ད་དེ། བྱས་ཙང་ཡི་གེ་རྙིང་པ་དེ་ཚོ་ལ་ང་ཚོ་རྟ་པ་ཟེར་འབྲི་གི་འདུག་མ་གཏོགས་རྟ་བ་ཟེར་འབྲི་གི་མི་འདུག་ད་ང་ཚོ་དེ་ཚོ་ཁ་སྐད་ནང་ལ་རྟ་བ་དང་ལྷ་ས་བ་ཏྲེ་ཧོར་བ་ཟེར་དགོས་རེད་བ། ཨ་མདོ་བ་ཟེར་དགོས་རེད་བ། ཡིན་ན་ཡི་གེ་རྙིང་པ་དེ་ཚོ་ནི་ཕལ་ཆེར་མང་ཆེ་བ་པ་རང་རེད། ཏྲེ་ཧོར་པ་ཟེར་འབྲི་དགོས་པའི་བཟོ་འདྲ་ཞིག་རེད། ལྷ་ས་པ་ཟེར། ཨ་མདོ་པ་ཟེར་དགོས་ཡོད་ཀྱི་རེད་བ། ད་དེ་རིང་སང་ཉིན་ཨ་མདོ་བ་ལྷ་ས་བ་ཟེར་འབྲི་གི་འདུག་བ་རེད། འོ་དེ་འདྲ་རེད། ད་དེ་དང་འབྲེལ་ནས་ང་ཚོ་མིང་རྐྱང་པའི་གི་མཐའ་ལ། དེ་ནི། འདི་པ་དང་བ། འོ་རེད། ད་དེ་མཉམ་པོ་མཉམ་པོ་ལ་བ་བོ་པ་པོ་མ་མོ་དེ་ཚོ་ག་འདྲ་ཚོ་བེད་སྤྱོད་གཏོང་དགོས་རེད་ཟེར་ནས། ད་དེ་ཚོ་བདག་སྒྲ་གི་ཚད་འདྲ་བོ་ཞིག་འབྲི་གི་ཡོད་རེད་བ། རྩ་བའི་དངོས་བསྟན་གྱི་བདག་སྒྲ་མ་ཡིན་ན་སྤྱིར་བདག་སྒྲ་ཡིན་ཟེར་དགོས་ས་རེད། རེད་བ། སྤྱིར་བདག་སྒྲ་ཡིན་ཟེར་དགོས་ས་རེད་མ་གཏོགས་དེ་འོང་འགྲིག་ས་མ་རེད། མཐའ་འཇུག་བ་ཞེས་པ་དེ་བདག་སྒྲ་རེད་བ། འོ་རེད། ཏག་ཏག་རེད། ད་ཡི་གེ་རྙིང་པ་ནང་ལ་ག་དུས་ཡིན་ན་ཁོ་པ་རང་བྲིས་པའི་ཁྱབ་པ་མི་འདུག་མཐའ་འཇུག་བ་ཟེར་ཡོང་དུས་བ་རང་འབྲི་གི་འདུག་བ། བ་འབྲི་གི་འདུག་མ་གཏོགས་ཡང་དེ་ལ་པ་འབྲི་གི་མི་འདུག་ཡང་མི་འདི་མིང་མཐའ་ལ་རྗེས་འཇུག་ག་ཡིན་མཁན་ལ་སོགས་པ་དེ་ཚོ་ལ་ཡང་བ་འབྲི་དགོས་པའི་ཁྱབ་པ་འདུག་པས་ཟེར་ན་དེ་ཡང་མི་འདུག་དབུ་མ་པ་ཟེར་འབྲི་གི་འདུག་མ་གཏོགས་དབུ་མ་བ་ཟེར་གི་མི་འདུག་བ། གནའ་སྔོན་མའི་དེ་འབྲི་སྟངས་ལ། ད་དེང་སང་ཡང་དབུ་མ་བ་ཟེར་འབྲི་མཁན་ཁ་ཤས་ཡོད་རེད། ད་དེ་བཟོ་དུས་ལ་འདི་དང་འབྲེལ་ནས་ང་ཚོ་ཧ་གོ་དགོས་ཏེ་སྤྱིར་བཏང་གི་མིང་རྐྱང་གི་མཐའ་ལ། མིང་རྐྱང་གི་ཆ་ཤས་སུ་གྱུར་པའི་པ་དང་བ་ཞིག་ཡོད་རེད་བ། དེ་ཚོ་བེད་སྤྱོད་གཏོང་སྟངས་ག་འདྲ་རེད་འདུག་ད་འདི་བདག་སྒྲ་དེ་སྤྱིར་ཨ་ནི་ཕྲད་རང་དབང་ཅན་གྱི་ཁོངས་གཏོགས་རེད་དེ་ཡང་ཁོ་ཕྲད་གཞན་དབང་ཅན་འདྲ་ཅིག་ཏོག་ཙམ་སླེབས་བསྡད་ཡོད་རེད་བ། མཐའ་གཅིག་ཏུ་གཞན་དབང་ཅན་མ་ཡིན་ན་གཞན་དབང་ཅན་ཏོག་ཙམ་སླེབས་ཀྱི་ཡོད་པ་དེ་རྗེས་འཇུག་ལ་བསྟུན་ནས་བེད་སྤྱོད་གཏོང་དགོས་ཀྱི་ཡོང་གི་འདུག་བ། དེ་བཟོ་དུས་ང་ཚོ་དེ་ག་རེ་རེད། ལེགས་བཤད་ལྗོན་དབང་ནང་ཨོ་ཙི་ཡག་པོ་ཅིག་ཡོད་རེད། ད་འདི་ན་རོ་ཡོད་མེད་པ་བར་མ་བདག་པོའི་སྒྲ་སྟེ། ད་ཁོ་མ་འབྲི་སྟངས་དེ་སྒྲ་ཡི་སྦྱོར་ཚུལ་ག་རེ་རེད་ཟེར་ན། ག་ད་ན་བ་མ་ས་དེ་ག་ལ་ད་དྲག་དེ་ཚོ་གི་མཐའ་ལ་པ་བྲིས་ན་ཡག་པོ་ཡོད་རེད། རེད་བ། རྗེས་འཇུག་ག་རྗེས་འཇུག་ད་རྗེས་འཇུག་ན་བ་མ་ས་ད་དྲག་དེ་ཚོ་གི་མཐའ་ལ་པ་བྲི་དགོས་རེད་གསུངས་ཡ་དེ། ད་དེ་ཁོ་རྩོད་པ་བྱེད་ཡོད་མ་རེད། དེ་ག་རང་རེད། རྗེས་འཇུག་དེ་དག་གི་མཐའ་ལ་པ་བྲི་དགོས་ཡ་དེ་ད་ཕལ་ཆེར་ཚང་མ་ཡོངས་གྲགས་གཅིག་མཐུན་རང་རེད། ད་གཅིག་གྱུར་རེད། དེ་ལ་རྩོད་པ་གང་ཡང་མི་འདུག་ད་རྩོད་པ་ཡོད་ས་དེ་ག་ནས་སླེབས་ཀྱི་འདུག་ཟེར་ན་ནི་དེང་སང་རྩོད་པ་ཡོད་ས་དེ་ང་འ་ར་ལ་མཐའ་མེད་ལ་མཐའ་མེད་ཀྱི་མཐའ་ལ་བདག་སྒྲ་ཡ་བཅུག་བ་ཟེར་བཞག་གི་འདུག་བ། འོ་དེ། ད་དེ་ལ་ཏོག་ཙམ་རྩོད་པ་འདྲ་ཅིག་སླེབས་ཀྱི་ཡོད་རེད། རྗེས་འཇུག་ང་རྗེས་འཇུག་ག་རྗེས་འཇུག་ར་ལ་མཐའ་དེ་ནི་མཐའ་མེད་ཡོད་རེད་བ། དེ་ཚོ་དེ་དང་ནི་བདག་སྒྲ་ཡ་ཡིན་པའི་སྐབས་སུ་ཟེར། ད་བདག་སྒྲ་ཡ་ཟེར་ཡོང་དུས་ལ་ཨ་ནི་དཔེར་ན་ལྷ་ས་ཟེར་ན་མིང་ཆ་རེད་འདུག་བ། མིང་དེ་ཚེག་བར་གཉིས་ཡོད་མཁན་ཆ་ཡིན་གྱི་དེ་རེད་བ། དེའི་ཁ་ལ་ནི་བདག་སྒྲ་གཅིག་སྦྱར་ཡོང་དུས་བདག་སྒྲ་དེ་ཡ་ཆགས་འགྲོ་གི་འདུག་བདག་སྒྲ་ཡ་ཆགས་འགྲོ་གི་འདུག་ལྷ་ས་བ་ཟེར་ན། ཨོ་བྱས་ཙང་ཨ་ནི་ད་དེ་འདྲའི་བདག་སྒྲ་ཡ་ཡིན་མཁན་དེ་ཚོ་ལ་བ་བྲིས་ན་ཡག་གི་རེད། པ་དང་བ་གཉིས་ནང་ནས་བ་དེ་བྲིས་ན་ཡག་གི་རེད་ཟེར་ནས་རེད་བ། དེ་གསུང་གི་འདུག་ལྷ་ས་བ་ཟེར་ན་ཡག་གི་རེད་གསུངས་པ་རེད་བ། བདག་སྒྲ་ཡར་འཇུག་བ་དང་ནི་ཟེར་རེད། ཆ་ལ་པ་ཉིད་སྦྱོར་བ་ལས་ཟེར་ན་ཆ་ཡིན་མཁན་དེ་ཚོ་ལ་པ་བཞག་བྱས་ན་ཡག་པོ་འདུག་གསུངས་རེད་བ། ད་རྟ་པ་ཟེར་ཡ་འདྲ་བོ་དང་། ཨོ་དེ་འདྲ་རེད། ད་ཡིན་ན། བདག་སྒྲ་ཡ་བཅུག་པ་གང་ག་ལ་ནི་བ་བཞག་དགོས་པའི་ཁྱབ་པ་མེད་པ་ད་ངས་དབུ་མ་པ་ཟེར་ཡ་འདྲ་དེ་འདྲ་སླེབས་ཀྱི་འདུག་ཧ། ཡང་། དེ་ག་ནང་བཞིན་ག་ཟེར་ཐམས་ཅད་ལ་པ་བཞག་དགོས་པ་མེད་པའང་ཐལ་འགྱུར་བ་ཟེར་སླེབས་ཀྱི་འདུག་ཧ། དེ་འདྲ་རེད་ཅེ་ད་འདི་ཚོ་མཐའ་གཅིག་ཏུ་སྒྲིག་འཛུགས་ན་ཏག་ཏག་རང་མི་འདུག་སྒྲིག་འཛུགས་རང་མེད་པའི་བཟོ་འདྲ་ཞིག་རེད། དེ་ཡིན་ཙང་ཁོ་ཁྲལ་རང་ཅིག་ཁུངས་གཏུགས་བཞག་ཡ་ལ་དགོས་པ་འདུག་དགོས་པ་དུ་འདུག་རེད་བ། འོ་དེ་འདྲ་རེད་ཤག་ད་དེ་ནས་རྗེས་འཇུག་ང་གི་རྗེས་ལ་ཡང་། འདི་ནང་ལ་ཅི་འདྲ་བ་བྲི་གི་རེད་གསུང་གི་འདུག་ཨ། ཡ་དེ་རྗེས་འཇུག་ང་ག་བ་སླེབས་ན་ང་བྲིས་པའི་ཁྱབ་པ་ཡོད་མ་རེད་ཡང་། དཔེར་ན་སྟོང་པ་ཉིད་ཟེར་ནས། སྟོང་པ་ཉིད་དེ་མང་པོ་བེད་སྤྱོད་གཏོང་གི་ཡོད་གནའ་སྔ་མོ་ནས། དེ་རྗེས་འཇུག་ང་རེད། སྟོང་ཟེར་བ་དེ་ང་རེད་དེ། དེའི་མཐའ་ལ་བ་བྲི་གི་ཡོད་མ་རེད། པ་བྲི་གི་ཡོད་རེད། སྟོང་པ་ཉིད། དེ་ག་ནང་བཞིན་རྐང་པ་ཟེར་བ། རྐང་པ་ཟེར་བྲི་གི་རེད་མ་གཏོགས་རྐང་བ་ཟེར་བྲི་གི་ཡོད་མ་རེད་བ། ད་ཕྱིས་སུ་ནི། ཆ་ལ་པ་ཉིད་སྦྱོར་བ་ལས་ཟེར་དེ་དང་འབྲེལ་ནས་དེ་ནི་ཕལ་ཆེར། ད་ཕྱིས་སུ་དུས་རབས་20པའི་སྨད་དུ་བ་ནས། ཨ་ནི་གཙོ་ཆེ་བ་ཨ་མདོ་ཕྱོགས་ལ་འདི་བེད་སྤྱོད་གཏོང་མཁན་མང་པོ་བྱུང་བ་རེད། རྗེས་འཇུག་ང་ཡིན་ཟེར་དེ་མཐའ་ལ་ནི་བ་བ་བ་རྐྱང་བྲིས་བསྡད་མཁན་དཔེ་མང་པོ་བྱུང་འདུག་རེད་བ། འོ་དེ་འདྲ་དཔེ་མང་པོ་རེད་འདུག་སྟེ། ཡང་ཨ་མདོ་ཡིན་ན་དེ་བྲིས་པའི་ཁྱབ་པ་མི་འདུག་འོ་ཡི་གེ་རྙིང་པ་གཙོ་བོ་བཟུང་མཁན་རིགས་གཅིག་ཡོད་རེད། ཁོང་རྣམ་པ་ཚོ་ཡིན་ན་དེ་ནི་པ་རང་བྲི་གི་འདུག་སྔོན་མ་ཡི་གེ་རྙིང་པ་ནང་བྲིས་པ་ནང་བཞིན་བྱས་རེད་བ། སྟོང་པ་ཉིད་ཟེར་རྐང་པ་ཟེར་དེ་འདྲ་ཚོ་བྲི་མཁན་ཡོད་རེད། འོ་ལགས་སོ། དེ་འདྲའི་རེད་ཤག་ད་དེ་དེ་ཚོ་རྩོད་གཞི་ཆགས་ཚར་རེད། རྩོད་གཞི་ཆགས་ནས་ཕལ་ཆེར་ད་ཕྱོགས་གཉིས་བཟོ་ལྟ་ནས་ཆགས་འགྲོ་གི་འདུག་ཨ། རྩོད་རྒྱག་བསྡད་ན་ཅི་ཕན་ས་མ་རེད། ད་ཕྱོགས་གཉིས་འདྲ་ཅིག་རེད་ཚར་རེད། ཕར་ཚུར་ད་ཅི། སོ་སོ་སོ་རྒྱུ་མཚན་རེ་ཁུར་ནས་སླེབས་ཡོང་གི་རེད་བ། དེ་འདྲ་རེད་ཤག་ད་སོ་སོ་བྲིས་ནས་འགྲོ་ཡ་ཡིན་ས་རེད། ཡི་གེ་རྙིང་པ་གཙོ་བོ་བཟུང་མཁན་འདྲ་ཅིག་ཡིན་ན་ནི་སྟོང་པ་ཟེར་བྲི་དགོས་རེད། རྐང་པ་ཟེར་བྲི་དགོས་རེད། ད་ཁོ། འདི་གི་བཟོ། ད་ལྟ་དེ་བདག་སྒྲ་ཡ་བཅུག་བ་དུ་ནི་ཟེར་དེ་བཞི་རྐྱང་འདྲ་ཞིག་འགྲོ་ངེས་ཡིན་ན་དེ་ནི་རྐང་བ་སྟོང་བ་ཟེར་བྲི་གི་འདུག་ས་རེད་པ། འོ་དེ་འདྲ་རེད། ད་དེ་སོ་སོ་གི་ག་རེ་དགའ་གི་དགའ་གི་ལྟ་གི་ལྟ་གི་བཟོ་རྒྱུ་རེད་པ། འོ་དེ་འདྲ་རེད་ཤག་དེ་བྱས་དེ་ནི་འ་ར་ལ་དེ་ཚོ་གཅིག་པ་རེད་ཤག་ད་རྩོད་པ་དེ་ཚོ་མི་མཐུན་པ་ཡོད་ས་དེ་ནི་མིང་མཐའ་གི་བ་བྲི་སྟངས་དེ་ལ་ཁྱད་པར་སླེབས་རེད་པ། མིང་མཐའ་གི་བ་དང་མིང་མཐའ་གི་པ་གཉིས་ཡོད་པ། དེ་གཉིས་ཀྱི་ཁྱད་པར་ཤོར་འགྲོ་གི་འདུག་འོ་ད་དེ་ཉེ་ཆར་རང་འདི་སྐོར་ལ་བལྟས་ཚེ་འདི་ཡག་པོ་ཞིག་བྲིས་ཤག་གཅིག་རྩོམ་དཔེ་ཡག་པོ་ཞིག་བྲིས་འདུག་རྩོམ་དཔེ་ཡག་པོ་ཞིག་བྲིས་ཤག་འདུག་ཨ་ནི་འོ་རེད་རེད། ད་ངས་འདི་སྐོར་ལ་ན་ནིང་ངོ་མ་དེ་ག་གི་རྗེས་ལ་ཤད་བྲི་དགོས་ཀྱི་ཡོད་མེད་དང་ཨ་ནི་པ་དང་བ་གཉིས་དམིགས་བསལ་དེ་སྐོར་ལ་རྩོམ་ཅིག་བྲིས་ཡོད་རེད་བ། ད་ང་ཚོ་ག་རེ་བྱས་པ་འདུག་ཟེར་ན་འདི་གནའ་སྔོན་མ་བོད་ཀྱི་མཁས་པ་ཚོ་གི་བེད་སྤྱོད་གཏོང་སྟངས་དེ་པ་དེ་ཕ་གི་ཨ་ནི་བྱ་ཚིག་དང་མིང་རྐྱང་གཉིས་ཀྱི་ཁྱད་པར་ཤེས་བྱེད་ལ་ཁྱད་པར་འབྱེད་བྱེད་ལ་དེ་ནི་པ་དེ་མང་པོ་བེད་སྤྱོད་གཏོང་དུས་བསམ་པ་ཞིག་འདུག་དཔེར་ན་ང་ཚོ་ག་རེ་རེད། བ་ཅ་ཞབས་ཀྱུ་བཅུ་ཟེར་བ། བ་ཅ་ཞབས་ཀྱུ་བཅུ་དེ་གྲངས་ཀ་གི་བཅུ་རེད་བ། རེད། དེ་ནས་ཡང་ཁོ་བྱ་ཚིག་ལ་འཇུག་པའི་སྐབས་ཡོད་རེད། བྱ་ཚིག་ལ་ག་འདྲ་སེ་འཇུག་དགོས་རེད་ཟེར་ན་ནི་བཅུ་བ་ཟེར་ན་ཆུ་ཡར་བཅུ་བ་ལ་གོ་རེད། དེའི་སྐབས་སུ་བྱ་ཚིག་ཡིན་པའི་སྐབས་སུ་ཕར་ཕྱོགས་མཐའ་དེ་ལ་བ་ཟེར་བཅུ་བ་ཟེར་བཅུ་རྗེས་ལ་ཁོ་རྗེས་འཇུག་ག་རེད་བ། རྗེས་འཇུག་ག་ལ་བ་དེ་ཐོགས་ཀྱི་འདུག་བ། བཅུ་བ་ཟེར་དེ་ད་ག་རང་རེད། ཁོ་བྱ་ཚིག་ཡིན་པའི་སྐབས་སུ་བཅུ་བ་ཟེར་ལབ་དགོས་རེད། ད་དེ་མིང་རྐྱང་ལ་འཇུག་པའི་སྐབས་སུ་ཆུ་བཅུ་བ་ལ་གོ་གི་ཡོད་མ་རེད། གྲངས་ཀ་བཅུ་ལ་གོ་འགྲོ་རེད་བ། གྲངས་ཀ་བཅུ་བ་བཅུ་པ་དེ་ལ་གོ་འགྲོ་རེད་བ། དེའི་སྐབས་སུ་བཅུ་པ་ཟེར་བྲི་དགོས་རེད་མ་གཏོགས་བཅུ་བ་ཟེར་ལབ་རྒྱུ་མེད་རེད། ང་ཚོ་ཁ་ནང་ནས་མི་ཚང་མས་བཅུ་བ་བཅུ་བ་ལབ་གི་ཡོད་རེད་བ། ཡིན་ན་ཡང་དངོས་གནས་ཕ་གི་བྲིས་ཡོང་དུས་བཅུ་པ་ཟེར་བྲི་དགོས་རེད། ཨ་ནི་བཞི་པ། ལྔ་པ། ཨ་ཡ་དགུ་པ་ཟེར་རེད། དང་པོ་ཟེར། འོ་དེ་ཚོ་ད་སྔོན་མའི་གི་འབྲི་སྟངས་དེ་ད་ག་རང་རེད། དེའི་སྐབས་སུ་ག་རེ་བསྟན་དགོས་རེད་ཟེར་ན་ཁོ་མིང་རྐྱང་ཡིན་ཟེར་གོ་ཡག་གི་ཆེད་དུ་ཕར་ཕྱོགས་དུ་པ་བྲི་གི་ཡོད་རེད་ཟེར་བ། དེ་ཡིན་ས་རེད་བསམ་པ་ཅིག་རེད་ཤག་ག་རེ་རེད་ཟེར་ན། དཔེར་ན་དགོངས་པ་འགྲེལ་བའི་སྐབས་སུ་འགྲེལ་བ་ཟེར་གི་རེད་བ། ཨང་ཀ་ར་དང་འདྲ་འདྲ་མི་འགྲེལ་ལ་འགྲེལ། དེ་བྱ་ཚིག་ཡིན་ན་འགྲེལ་བ་ཟེར་ལབ་རེད། ད་དེ་མིང་རྐྱང་ཡིན་པའི་སྐབས་སུ་འགྲེལ་པ་ཟེར་བྲི་དགོས་རེད། འགྲེལ་པ་དོན་གསལ་ཟེར་གི་རེད་མ་གཏོགས་འགྲེལ་བ་དོན་གསལ་ཟེར་རྒྱུ་མེད་རེད། ཡིན་ན་ད་ང་ཚོ་ཁ་སྐད་ནང་ལ་འགྲེལ་བ་དོན་གསལ་ལབ་བསྡད་རེད་བ། དངོས་སུ་ཕ་གིར་བྲིས་ཡོང་དུས་འགྲེལ་པ་དོན་གསལ་ཟེར་བྲི་དགོས་རེད། ཨོ་དེ་འདྲ་ཡིན་ཙང་ཡི་གེ་རྙིང་པ་ནང་ད་འགྲེལ་པ་དོན་གསལ་ཟེར་བྲིས་ཡོད་རེད་མ་གཏོགས་འགྲེལ་པ་དོན་གསལ་དེ་ཉུང་ཉུང་ཡིན་གྱི་རེད། མང་ཆེ་བ་འགྲེལ་པ་འགྲེལ་པ་ཟེར་བྲི་གི་རེད་བ། དེ་རེད། ད་དེའི་སྐབས་སུ་ང་ཚོ་ཁྱད་པར་ན་དེ་ཁོ་མིང་རྐྱང་དང་བྱ་ཚིག་གི་ཁྱད་པར་འབྱེད་བྱེད་ཀྱི་སྐབས་སུ་མིང་རྐྱང་སྒྲུབ་པར་བྱེད་པ་ལ་པ་དེ་བྲི་གི་འདུག་ཟེར་བ། འོ་ན་དང་པོ་ཉིད་ནས་ཁོ་པ་ སྤྱོད་འཇུག་ཐོག་དེ་ངས་བ་མི་ཐོག་ངས་ཅི་ཡོད་རེད་བ། དེ་ཚོ་ག་རེ་ཡོད་རེད་ཟེར་ན་དེ་ཡིག་གཟུགས་གཅིག་པ་རེད་ད། དཔེར་ན་བཤད་པ་ཟེར་རོ། སྐད་ཆ་བཤད་པའི་གི་བཤད་པ་ཟེར་དེ། བྱ་ཚིག་ཡིན་ན་བཤད་པ་ཟེར་གི་རེད་བ། བྲི་ཡ་གཅིག་པ་རེད། ད་མིང་རྐྱང་ཡིན་ན། ཨོ་བྲི་ཡ་གཅིག་པ་རེད་དེ་ཀློག་ཡོང་དུས་ཀློག་སྟངས་ཁ་ཁ་རེད། མིང་རྐྱང་ཡིན་ན་བཤད་པ་ཟེར་ལབ་ཀྱི་རེད། བྱ་ཚིག་ཡིན་ན་བཤད་པ་ཟེར་གྱི་རེད་བ། ཨོ་དེ་འདྲའི་གི་ཁྱད་པར་ཞིག་མ་གཏོགས་གཞན། ཡིག་གཟུགས་ནི་གཅིག་པ་གཅིག་རྐྱང་རེད་བ། ད་བ་དང་ཝ་གཉིས་ཀྱི་པ་དང་ཝ་གཉིས་ཀྱི་ཁྱད་པར་དེ་ཁོ་ཡིག་གཟུགས་རང་གི་ཐོག་ནས་ལ་ཁྱད་པར་ཤོར་འགྲོ་གི་འདུག་བ། མིང་ཚིག་དང་བྱ་ཚིག་གི་ཁྱད་པར་འབྱེད་བྱེད་ལ། ཨོ་དེ་འདྲའི་བཟོ་དུས་ད་འདི་ཚོ་སྤྲད་དེ་དེ་ནི་ཕར་ལ་བསམ་བློ་གཏོང་རྒྱུ་ཡོད་ས་རེད་བསམ་པ་ཅིག་རེད་འདུག་རེད་བ། དེ་བྱས་ད་བདག་སྒྲ་ཡོད་ཀྱི་བར་དུ་ནི་ཆ་ལ་པ་གཉིས་སྦྱོར་བ་ལས་མིང་མཐའི་པ་བའང་ཕལ་ཆེར་འདྲ་ཟེར། ཆ་ལ་པ་གཉིས་སྦྱོར་བ་ལས་དེ་ཡིན་གཅིག་གི་བདག་སྒྲའི་སྐོར་བཤད་རེད་བ། དེ་ནི་ད་བདག་སྒྲ་དེ་འདྲ་ཡིན་ན་བདག་སྒྲ་མ་ཡིན་པའི་མིང་རྐྱང་པའི་གི་སྐབས་སུ་པ་དང་བ་གཉིས་ག་འདྲས་སུ་བྱེད་དགོས་རེད་ཟེར་ན་དེ་ཡང་བདག་སྒྲའི་སྐབས་སུ་བེད་སྤྱོད་གཏོང་སྟངས་དང་ཕལ་ཆེར་འདྲ་གི་རེད་གསུངས་འདུག་བ། དེ་འདྲ་རེད་ཤག་མ་ནི་ངེས་མེད་སྐབས་སུ་བཞག་ཟེར་ད་མ་དེ་བདག་སྒྲ་ཡིན་པའི་དབང་དུ་བཏང་ནས་གསུང་གི་ཡོད་རེད་བ། འོ་དེ་འདྲ་རེད། ད་སི་ཏུ་རིན་པོ་ཆེ་ལྟར་ན་ད་ལྟ་ང་ཚོ་དེ། རྩ་བའི་དངོས་བསྟན་གྱི་ཕྲད་དེ་ལ་བདག་སྒྲའི་གི་ཕྲད་ལ་པ་དང་པོ་མ་གཏོགས་མེད། བྲག་ཏི་རིན་པོ་ཆེ་ལ་སོགས་པ་ལྟར་ན་ཅ་ན་ཅན་དེ་ཡོད་རེད། དེ་ད་ག་ནང་བཞིན་ག་རེ་རེད། བ་བོ་མ་མོ་དེ་ཚོ་ཡང་བདག་སྒྲ་ལ་འགྲོ་ཆོག་གི་འདུག་བ། ག་རེ་ཟེར་ན་བརྗོད་བྱ་དོན་དེ་ཕོ་གཅིག་རྒྱས་པ་བྱེད་ཀྱི་འདུག་ན་དེ་འགྲིག་གི་འདུག་ཟེར་ར། དེ་ནས་དངུལ་ཆུ་ཡབ་སྲས་ལ་སོགས་པ་བྱས་ན་ད་ལྷག་པར་དུ་ཡོད་རེད། ག་རེ་རེད་ཟེར་ན། པུ་ལིང་ག་ཡི་སྒྲ་ཡིན་པས་ཞེས་ཟེར་བ་རེད་བ། པུ་ལིང་ག་ཞེས་པ་ནི་པ་སྡེ་ནས་འབྱུང་བའི་རྟགས་རེད། པ་སྡེ་ནས་འབྱུང་བའི་རྟགས་ཟེར་རེད་ན་རོ་ཡོད་མེད་པ་བ་མ་དྲུག་ཀ་ཡོང་གི་འདུག་བ། དེ་ཚོ་རེད། ད་ཡིན་ན་ཡང་། དེ་ལ་ནི་ཅ་ན་ཅན་དང་ལ་དང་ད་ན་ལྡན་ལ་སོགས་པ་དེ་ཚོ་ག་རེ་རེད་ཟེར་དྲི་བ་དྲིས་ན་ཡང་། ཤུགས་བསྟན་ཡིན་ཟེར་དགོས་ཀྱི་ཡོད་ཀྱི་རེད་བ། དེ་འདྲས་ཆགས་ཀྱི་འདུག་ད་དེ་ནི་བདག་སྒྲ་སྐོར་དེ་དེ་འདྲས་ཡིན། ད་ངས་མ་ངས་འདི། ད་གིན་བཤད་རྒྱུ་དེ་རེད་ནི། ངས་འདི་བསྡད་དེ་ནས་བྲིས་པའི་སྐབས་སུ་གསལ་བྱེད་ཀེ་ཏ་ཀ་ཟེར་གཅིག་བྲིས་ཡོད་རེད། ཨ་ནི་འདི་བྲི་སྟངས་འདྲ་དེ་མ་དངོས་བསྟན་བཤད་པ་གཅིག་ཟེར་དང་པོ་རྩ་བ་དེ་གི་དོན་དག་ཁོ་རང་གཞུང་དེ་ག་རེ་བསྟན་གི་ཡོད་མེད་དང་པོ་དོན་དག་དངོས་གནས་དེ་ཚོ་མ་གཅིག་བཤད་རེད་བ། ཨ་ནི་དེའི་ཁ་གི་ནང་ལ་གསལ་བྱེད་ཀེ་ཏ་ཀ་ཟེར་ད་དེ་ནང་ལ་དགག་བཞག་དགག་བཞག་དེ་ཟེར་ཡོད་རེད་བ། ད་དགག་བཞག་བྱེད་པའི་སྐབས་སུ་ཀ་དེ་དུས་ངས་ཨ་ནི་ཕ་གི་ཨོ་ད་ལྟ་སི་ཏུ་འགྲེལ་ཆེན་ནང་ཡོད་པ་དེ་བློ་ལ་མ་བདེ་བ་ཡིན་ཙང་དེ་དེ་སི་ཏ་སི་བཏང་བཞག་ད་བ། ཁ་ཅིག་འདི་དོན་གྱི་བདག་སྒྲ་ཡིན་ན་པ་པོ་གང་རུང་ཡིན་པས་ཁྱབ་ཅིང་ཟེར་རེད། ཡང་བདག་པོ་གི་རང་ཉིད་གང་ལ་ལྡན་པའི་གང་ཟག་གི་གཞི་བསྟན་པའི་ཕྲད་དེ་བདག་སྒྲའི་དོན་དུ་བཞེད་པར་སྣང་ངོ་། འདི་ཅུང་ཟད་མི་འཐད་དེ། དེ་ལྟ་ཟེར་དང་། དེ་ལྟ་ན་བསྟན་གཞིའི་དོན་མ་ཚང་བར་འགྱུར་བའི་ཕྱིར་ཏེ་ཆུང་མ་ལྷ་ས་བ་ཏྲེ་ཧོར་བ་ལྟ་བུའི་བ་མ་རྣམས་ཀྱང་བདག་སྒྲ་ཡིན་པའི་ཕྱིར། དེ་ལྟར་ཁྱད་ཀྱིས་བཞག་པའི་མཚན་ཉིད་དུ་འཐད་པའི་ཕྱིར་ཟེར་རེད། ད་ཞེས་པ་ལ་ཁོ་ན་རེ་བྱ་མ་ཆུང་མ་སོགས་མ་ཡིག་པུ་ལིང་ག་རུ་འགྱུར་བ་ཡོད་ཟེར་བ་འཐད་ཀྱང་། གཞུང་དོན་ལ་ཅུང་ཟད་ཀྱང་མ་དཔྱད་པའི་རྟགས་སུ་ཟད་དེ། དེ་འདྲ་དེའི་བདག་པོའི་དོན་བསྟན་དུ་ཆུག་ཀྱང་པུ་ལིང་ག་ཡི་ལྡོག་ཕྱོགས་སྟྲི་ལིང་ག་ཡི་སྒྲ་ཡིན་པའི་ཕྱིར་གསུངས། དེ་ལ་འདི་འདྲི་བར་བྱ་སྟེ་དྲི་བ་དྲིས་དང་། ཅི་བདག་པོའི་དོན་བསྟན་ན་བདག་སྒྲ་ཡིན་དགོས་སམ་མི་དགོས། བདག་པོའི་དོན་བསྟན་ན་བདག་སྒྲ་ཡིན་དགོས་ན། བྱ་མ་ཆུང་མ་ཞེས་སོགས་ཀྱི་མ་ཡིག་དེ་བདག་སྒྲ་མ་ཡིན་པ་བུད། དེ་ན་བདག་སྒྲ་རུ་འདོད་ན་དེ་ཡིན་ན་པ་པོ་གང་རུང་ཡིན་པས་ཁྱབ་པ་བུད། ད་འདི་ར་ད་ཅི་གཏོང་དགོས་རེད་ད། ཡང་མི་དགོས་ཟེར་ན་ཟེར་ནི་ལྷག་བཅས་ཀྱི་དོན་བསྟན་ན་ལྷག་བཅས་ཡིན་མི་དགོས་པར་ཐལ། བདག་སྒྲ་ལ་དེའི་ཕྱིར། འདོད་ན་འབྱུང་ཁུངས་ལ་འཇུག་ན་ལྷག་བཅས་ལ་མི་འཇུག་དགོས་པར་ཐལ། ལྷག་བཅས་ཀྱི་དོན་བསྟན་པ་ཙམ་གྱིས་ལྷག་བཅས་ལ་མི་འཇུག་པ། ལྷག་བཅས་ལ་འཇུག་པ་མི་འཇུག་པ་འཆད་འདོད་པ་གང་ཞིག་དེ་ལས་གཞན་འཇུག་ཚུལ་མེད་པའི་ཕྱིར། འདོད་ན་ནས་སྒྲ་ཆོས་ཅན་དེ་དང་དེའི་ཕྱིར་ཟེར། དེ་རྩ་བ་ནི་ད་བཞི་པ་དགུ་པ་ལ་བཅུ་པ་སྦྱར་བ་འཇུག་གི་གནས་ཡིན་ཏེ་ཟེར་དེ་མ་དྲངས་རེད་བ། གོང་དུ་འདོད་ན་ཁྱེད་རང་གིས་གཞུང་འདིར་མ་བསྟན་ཀྱང་ནས་ཀྱི་སྒྲ་ནི་མཚམས་སྦྱོར་བའི་ལྷག་བཅས་ལ་ཡང་འཇུག་པ་ཕྱག་འཚལ་ནས་བཤད་ཅེས་སོགས་གསུངས་པ་དང་ནང་འགལ་དུ་འགྱུར་རོ་ཟེར་ད། དེ་ལྟ་སྲིད་གཏོང་བྱ་ཡོད་རེད་ད། གལ་ཏེ་ལྷག་བཅས་ལ་འཇུག་ཀྱང་ལྷག་བཅས་ཡིན་མི་དགོས་ཤེ་ན། དེ་ནི་ཚིག་ཙམ་ལ་སྡང་བའི་བླུན་པོའི་ལུགས་ཡིན་གྱི་མཁས་པ་ཆེན་པོ་ཁྱེད་ལྟ་བུའི་ལུགས་ལ་དེ་ལྟ་འོང་མི་སྲིད་པའི་ཕྱིར་རོ་ཟེར། ད་གཞན་ཡང་བྱ་མ་ཆུང་མ་སོགས་ཟེར་ད་དེ་ནས་ལྟ་སྲིད་མང་པོ་བཏང་བྱ་འདུག་ད་ཡིན་ན་བཀའ་དེ་དུས། ཨོ། ང་རང་དེ་གཞུང་དུ་གོ་བ་ཏག་ཏག་མ་ལེན་པ་རེད་བ། ཨ་ནི་ཕྱིས་སུ་གཞུང་གོ་བ་དངོས་གནས་ལེན་ཡོང་དུས། སི་ཏུ་རིན་པོ་ཆེ་གིས་དེ་ཚོགས་འདུ་གཏོང་ཡས་དང་ཏག་ཏག་ཕུག་བསྡད་འདུག་བ། གཞུང་དེ་ལ་དཔྱད་པ་ཅུང་ཟད་ཀྱང་མ་བྱས་པའི་རྟགས་སུ་ཟད་དེ་གསུངས་འདུག་བ། འོ་དེ། ཚོགས་འདུ་དེ་ཏག་ཏག་ཕུག་བསྡད་འདུག་ཚོགས་འདུ་དེ་ཟེར་གི་ཟེར་གི་རྟགས་སུ་གཏོང་བྱ་དེ། ད་དེ་ཡིན་ཕྱིན་ང་ཚོ། སི་ཏུ་ལྟར་ན་བདག་སྒྲ་གི་དངོས་བསྟན་གྱི་ཕྲད་དེ་ལ་པ་པོ་གང་རུང་ཡིན་པས་ཁྱབ་པ་དེ་རེད་འདུག་བ། དེ་ནི། འོ་ལགས་སོ་བྲག་ཏི་རིན་པོ་ཆེ་ལྟར་ན། པ་པོ་གང་རུང་ཡིན་པས་ཁྱབ་པ་མེད་པ། བརྗོད་བྱ་དོན་གྱི་ཕོ་གཅིག་རྗོད་བྱེད་ཀྱི། འོ་ལགས་སོ་མིང་གི་མཐའ་ན་སྔར་མེད་པ་གསར་དུ་སྦྱར་བ་དེའི་ཚེ་བདག་པོའི་དོན་བསྟན་མཁན་དེ་འདྲ་ཞིག་རེད་འདུག་ན་ནི་དེ་ལ་པུ་ལིང་ག་ཡི་སྒྲ་ཡང་མིན་ན་བདག་སྒྲ་ཟེར་དེ་ལབ་ཀྱི་རེད་ཟེར་བ། དེ་ལ་ད་པ་པོ་ཅ་ན་ཅན་ལ་སོགས་པ་དེ་ཚང་མ་ཡོད་ཟེར། འོ་དེ་འདྲ་རེད་ཤག་ད་དེ་ཡིན་ཕྱིན་ང་ཚོ་དེ་བདག་སྒྲ་དེ་ཚར་བ་ཡིན། ད་ལྔ་པ་དགག་སྒྲ་འཆད་པའི་ཕྱིར། དགག་སྒྲ་རེད་སོང་། དགག་སྒྲ་འཆད་པའི་ཕྱིར། མིང་གང་རུང་བའི་ཡ་མཐའ་རུ་སྟྲི་ལིང་ག་ཡི་སྒྲ་མེད་པ། དེ་ལ་སྟྲི་ལིང་ག་སྦྱར་ན་དགག་པའི་གནས་སུ་ཤེས་པར་བྱ། ད་ཀྲི་ལིང་ག་ཟེར་མཁན་དེ་དེའི་ནང་ལ་ས་ཏ་བཏགས་སྟ་ར་བཏགས་སྟྲ་གི་གུ་སྟྲི་ཟེར་འདུག་བ། འོག་ལ་ག་ཆུ་ཡིན་མཁན་དེ། དེ་སི་ཏྲི་ལིང་སི་ཏྲི་ཟེར་དགོས་ཟེར་བ། སི་ཏྲི་ཟེར་དུས་བུད་མེད་ལ་གོ་རེད་ཟེར་རྒྱ་གར་ལེགས་སྦྱར་སྐད་ལ། ལིང་ག་ནི་གོང་དུ་བཤད་པ་ནང་བཞིན་རྟགས་ལ་གོ་རྒྱུ་བྱས། དེ་གཉིས་ཀ་བསྡོམས་པས་བུད་མེད་ཀྱི་རྟགས་ཟེར་ན་འདྲ་ཡང་མིན་ན་མོ་རྟགས་ཟེར། ད་དེ་མོ་རྟགས་དེ་ལ་ག་རེ་བྱ་བ་རེད་ཟེར་ན་ནི་མ་མུ་ཡང་མིན་ན་མིན་མེ་ཟེར་བ། མ་མུ་མེ་ཟེར་ན་ང་ཚོ་དགག་སྒྲ་བཞི་ཡོད་བ། འོ་དེ་ཚོ་བཞག་གི་རེད་ཟེར། ད་སི་ཏུ་གི་གསུམ་པ་དེ་དངོས་གནས་རེད། ད་འདི་ག་དུས་ལ་མ་མུ་མིན་མེ་དེ་ཚོ་བྲིས་དགག་སྒྲའི་གི་ཕྲད་དེ་རྗེས་ཨ་ནི་ཡི་གེ་ཁོ་རང་མོ་ཡི་གེ་ཆགས་ཀྱི་འདུག་བ། ད་འདི་ཟླས་དྲངས་པའི་གོང་གི་པུ་ལིང་ག་དེ་ཕོ་ཡི་གེ་ཆགས་སོང་བ། འོ་དེ་འདྲ་རེད་ཟེར། ད་ད་ལྟ་འདི་ལ་མོ་རྟགས་ཀྱི་ཡི་གེ་དེ་ལ་མ་མི་མིན་མེ་ཟེར་ནས་བཞི། དེ་དག་ཀྱང་ནི་མིང་གི་ཡ་མཐར་སྔར་མེད་པ་གསར་དུ་སྦྱར་བ་དེའི་ཚེ། བརྗོད་བྱ་གི་དོན་དེ་མ་ཡིན་པ་ཅིག་བསྟན་གྱི་འདུག་ན་ཟེར། ད་ཕར་དགག་གི་འདུག་ན། དེ་འདྲ་བ་དེ་ལ་ནི་འོ་ལགས་སོ། མོ་རྟགས་ཟེར་ན་འདྲ་དགག་སྒྲ་ཟེར་གྱི་རེད་ཟེར་བ། ད་འདི་རྩ་བའི་དངོས་བསྟན་བྱས་ན་མིང་གང་རུང་བའི་ཡ་མཐའ་རུ་གསུངས་ནས་ཡ་མཐའ་ལ་སྦྱར་རྒྱུ་གསུངས་བཞག་འདུག་བ། ཡ་མཐའ་ལ་སྦྱར་རྒྱུ་ཡིན་ན་མ་དང་མུ་མ་གཏོགས་མེད་རེད་བ། མ་གི་གུ་མི་དང་མ་གཉིས་པོ་དེ་གཉིས་གཅིག་པོ་བྱས། རྩ་བའི་དངོས་བསྟན་དེ་ལ་རྩ་བའི་དངོས་བསྟན་གྱི་དགག་སྒྲ་ལ་མ་མུ་གཉིས་ཡིན། རྒྱུ་མཚན་ག་རེ་ཟེར་ན་ཡ་མཐའ་རུ་སྦྱར་བ་གསུང་གི་འདུག་བ་རེད། ད་དེ་ཡིན་ན་མིན་དང་མེ་གཉིས་པོ་དེ་ག་རེ་ཟེར། མིན་དང་མེ་གཉིས་པོ་དེ་ཤུགས་བསྟན་ཡིན་ཟེར་བ། ཤུགས་བསྟན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེ་མིང་གི་མ་མཐའ་ལ་སྦྱར་རྒྱུ་མ་གཏོགས་ཡ་མཐའ་ལ་སྦྱར་རྒྱུ་མི་འདུག་བ། འོ་དེ་རེད། ད་དོན་བརྗོད་བྱ་གི་དོན་དེ་ཕར་མ་ཡིན་པ་བསྟན་པའོ། ཨ་ནི་མེད་པ་བསྟན་པ་ལྟ་བུ་དགག་པ་རེད་འདུག་ན་དེ་ལྟ་བུའི་གི་དགག་པ་བསྟན་བྱེད་ཀྱི་སྒྲ་དེ་ལ་དགག་སྒྲ། ད་རྩ་བའི་དངོས་བསྟན་ལ་མ་མུ་གཉིས་འགྲོ་སོང་། ད་མ་མུ་གཉིས་པོ་དེ་བེད་སྤྱོད་གཏོང་ཡོང་དུས། དེ་ནི་ང་ཚོ་བྱ་ཚིག་ལ་བེད་སྤྱོད་གཏོང་སྟངས་གཅིག་མིང་རྐྱང་ལ་གཏོང་སྟངས་གཅིག་བྱེད་རེད་བ། བྱ་ཚིག་ལ་བེད་སྤྱོད་གཏོང་བའི་སྐབས་སུ་དཔེར་ན་སྐྱེ་བ། མེ་ཏོག་འདྲ་ཅིག་ཡིན་ན་མེ་ཏོག་སྐྱེ་བ་ཟེར་བྱ་ཚིག་རེད་བ། ད་ལྟ་བ་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། དེ་ལ་ཕར་དགག་སྒྲ་བྲི་དགོས་ན། ཨ་ནི་མ་མུ་གཉིས་ནི་མུ་བྲི་ཡ་རེད། མ་གི་གུ་མུ་དེ། བྱ་ཚིག་ད་ལྟ་བ་ལ་དགག་སྒྲ་བེད་སྤྱོད་གཏོང་ཕྱིན་ཆད་མ་གི་གུ་མུ་ཟེར་མཁན་དེ་མི་སྐྱེ་ཟེར་བྲི་རེད་མ་གཏོགས་མ་སྐྱེས་ཟེར་ནས་བྲི་རྒྱུ་ཡོད་མ་རེད། རེད་བ། ད་ག་ནང་བཞིན་བྱ་ཚིག་མ་འོངས་པ་ལ་ཡང་ད་སྐྱེ་བ་ཟེར་མཁན་དེ་མ་འོངས་པ་རང་ལ་གཅིག་གཉིས་ཀ་ལ་གོ་གི་རེད་བ། མ་འོངས་པ་དང་ད་ལྟ་བ་གཉིས་ལ་དགག་སྒྲ་བེད་སྤྱོད་གཏོང་དགོས་པའི་སྐབས་སུ་མ་གི་གུ་མུ་ཟེར་མཁན་དེ་བེད་སྤྱོད་གཏོང་རྒྱུ་རེད། མི་སྐྱེ། མི་སྐྱེ་ཟེར་བ། མི་སྐྱེ་ཟེར་བ་དེ་འདྲ་བཟོ་ནས་གཏོང་ཡ་རེད་ཟེར། དེ་ནས་ད་ལྟ་བ་དང་མ་འོངས་པ་གཉིས་ཀ་ལ་གཅིག་པ་རེད་ད། ད་འདས་པའི་བྱ་ཚིག་ཡོད་རེད་བ། བྱ་ཚིག་འདས་པ་དེ་ཚོ་ལ་དགག་སྒྲ་ག་རེ་བྲི་དགོས་རེད་ཟེར་ན་མ་མུ་གཉིས་ནང་ནས་མ་རང་བྲི་དགོས་རེད། ར། ད་དེ་བྱེད་དུས། འོ་ལགས་སོ། མེ་ཏོག་མ་སྐྱེས་ཟེར་བྲི་དགོས་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས་རེད་བ། བྱ་ཚིག་འདས་པ། དེ་ཡིན་ཙང་མེ་ཏོག་མ་སྐྱེས་ཟེར་བྲི་རྒྱུ་རེད། ཨ་ནི་སྐད་ཆ་མ་བཤད། འོ་ལགས་སོ། ཨ་ནི་ཤིང་མ་བཅད། བ་ཅ་བཏགས་བཅད་རེད་བ། དེ་འདྲ་བཟོ་བྲི་དགོས་རེད་མ་གཏོགས་ཨ་ནི་འདས་ཚིག་ལ་ཡང་མ་གི་གུ་མུ་དེ་བེད་སྤྱོད་གཏོང་རྒྱུ་ཡོད་མ་རེད། འོ་དེ་ཡང་རྗེས་མ་ཁོ་དགག་སྒྲ་དང་འབྲེལ་ནས་བྲི་དགོས་པའི་སྐབས་སུ་དེ་ཚོ་དཔེ་ཁྱད་པར་ཆེན་པོ་ཡོད་རེད་ད། འོ་དེ་འདྲ་རེད་ཤག་ཨ་མིན་དང་མེ་གཉིས་པོ་དེ་ཀུན་མཇུག་ལ་སྦྱར་ཡ་ཡིན་ཙང་། འདས་མ་འོངས་ད་ལྟ་དུས་གསུམ་ག་ལ་ཁྱད་པར་གཏན་ནས་ཡོད་མ་རེད། བྱ་ཚིག་ག་འདྲ་ཞིག་ཡིན་ན་དེ་ཚང་མ་ལ་མིན་དང་མེ་གཉིས་ཀ་ག་རེ་བེད་སྤྱོད་གཏོང་སྟངས་འདྲ་རེད། འོ་ཡ། དེ་དུས་ཀྱི་ཁྱད་པར་ཤོར་གི་མི་འདུག་དེ་ནས་ཡང་ངེས་དགོས་པ་གཅིག་ལ། ང་ཚོ་དགག་སྒྲའི་གི་སྐུལ་ཚིག་བེད་སྤྱོད་གཏོང་གི་ཡོད་པ། སྐུལ་ཚིག་རྩ་བའི་ནི་སྐུལ་ཚིག་དངོས་གནས་དང་དེ་ནས་ཕར་ཡང་དགག་པའི་སྐབས་སུ་སྐུལ་ཚིག་གཅིག་བེད་སྤྱོད་གཏོང་ཡ་གཉིས། དགག་པའི་སྐབས་སུ་སྐུལ་ཚིག་བེད་སྤྱོད་གཏོང་ཡ་དེ་ལ་དགག་སྒྲའི་སྐུལ་ཚིག་ཟེར་གོ་རེད་བ། ད་དགག་སྒྲའི་སྐུལ་ཚིག་ཟེར་མཁན་དེ་ཚོ་གནའ་སྔ་མོ་ལ་ཐ་སྙད་དེ་ཚོ་ཡོད་མེད་མི་ཤེས་ཏེ་ཕྱིས་སུ་དེ་ད་རྣམ་གཞག་བཤད་པ་རེད། ག་རེ་ཟེར་ན་ཡི་གེ་དང་སྐད་གཉིས་ཀའི་ནང་ལ་བེད་སྤྱད་ན་གཏོང་བདེ་པོ་ཡོད་རེད་བ། དེ་ཉི་ཤུ་ཁྱེད་རང་འོད་ཟེར་གི་དེ་དགག་སྒྲའི་སྐུལ་ཚིག་ཟེར་གསུང་གི་འདུག་དེ་སྔོན་ལ་གསུངས་ཡོད་མེད་མི་ཤེས་ཏེ། ཉི་ཤུ་ཁྱེད་རང་འོད་ཟེར་ག་རེ་གསུང་གི་འདུག་ཟེར་ན་ཨ་ནི་དགག་སྒྲའི་སྐུལ་ཚིག་བེད་སྤྱོད་གཏོང་དགོས་པའི་སྐབས་སུ། བྱ་ཚིག་གཅིག་ལ་དགག་སྒྲ་ཞིག་བྲི་དགོས་རེད་བ། དེ་འདྲ་བའི་བྱ་ཚིག་དེ་ཡོངས་གྲགས་ཀྱི་སྐུལ་ཚིག་དེ་སྔོན་ལ་སྦྱར་རྒྱུ་རེད་པས་མ་རེད་པས་ཟེར། རེད་བ། དཔེར་ན་ཤིང་བཅད་པའི་གི་སྐུལ་ཚིག་ལ་ག་རེ་རེད། ཆད་ཟེར་གི་རེད་བ། ཤིང་ཆད་ཟེར་གི་རེད་བ། ད་ཤིང་ཆད་པ་ཟེར་ན་ཤིང་ཆད་ཟེར་ཡོང་དུས་བཅད་པའི་སྐུལ་ཚིག་རེད། ཨ་ནི་དེ་དགག་སྒྲའི་སྐུལ་ཚིག་བྲི་དགོས་ན་ཆད་ཟེར་མཁན་དེ་སྔོན་ལ་མ་ཡིག་བྲིས་ནས་ཤིང་མ་ཆད་ཟེར་དགོས་རེད་པས། རེད་པས་ཟེར་ཡོང་དུས་དེ་མ་རེད་ཟེར་བ། ཤིང་མ་ཆད་ཟེར་ཡོང་དུས། བཅད་ག་རེ་ཟེར་དེ་དགག་སྒྲའི་སྐུལ་ཚིག་འགྲོ་གི་ཡོད་མ་རེད། ཤིང་བཅད་ནས་ད་སྟ་རེ་དེ་སོ་རྣོན་པོ་མེད་ནས་ཤིང་ཆད་མི་འདུག་ཟེར་ན་ཞིག་གོ་འགྲོ་གི་རེད། ཤིང་མ་ཆད་ཟེར་ན་མ་གཏོགས་སྐུལ་ཚིག་ཡིན་པ་གཏན་ནས་གོ་གི་ཡོད་མ་རེད་བ། ད་ཁོ་ག་འདྲ་བཟོ་གི་རེད་ཟེར་ན་ཤིང་མ་བཅད་ལབ་དགོས་རེད། ཤིང་མ་བཅད། མ་བཅད་ཟེར་ག་ཅ་ན་རོ་ཅོ་ད་བཅད་དེ་ད་ལྟ་བའི་བྱ་ཚིག་རེད་བ། བྱ་ཚིག་ད་ལྟ་བའི་སྔོན་དུ་ཨ་ནི་དགག་སྒྲའི་གི་མ་ཡིག་དེ་བེད་སྤྱོད་བཏང་། མ་ཡིག་དེ་བེད་སྤྱོད་བཏང་དུས་ནི་མ་བཅོས་ཟེར་ཆགས་འགྲོ་འདུག་བ། ད་དེ་སྐུལ་ཚིག་རེད་ཟེར། དགག་སྒྲའི་གི་སྐུལ་ཚིག།